བཀྲ་ཤིས་བདེ་ལེགས། ཨ་རིའི་རྒྱལ་ས་ཝ་ཤིང་ཊོན་DC་ནས་ Voice of America ཨ་རིའི་རླུང་འཕྲིན་ཁང་ཡིན། བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་12བོད་དུ་ད་ལྟ་བོད་ཚེས་22། ཕྱི་ལོ་2025ཕྱི་ཟླ་2པའི་ཕྱི་ཚེས་20། རེས་གཟའ་ཕུར་བུའི་སྔ་དྲོའི་བོད་ཀྱི་ཕྱག་ཚོད་9པའི་ཐོག་གི་ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་ཕྱེད་ཀའི་བརྙན་འཕྲིན་དང་རླུང་འཕྲིན་གཅིག་ལྕོགས་ཀྱི་ཀུན་གླེང་རྒྱང་སྲིང་འགོ་འཛུགས་བཞིན་པ་ཡིན། ཨུ་རུ་སུ་དང་ཨ་རིའི་གཟའ་མིག་དམར་གྱི་ཚོགས་འདུ་དེར་སྲིད་འཛིན་ཊམ་གྱིས་བསྔགས་བརྗོད་གནང་འདུག་བླ་ཆེན་ཕོབ་ཧྥ་རན་སིས་ཀྱི་སྐུ་གཟུགས་ལ་དྲག་སྐྱེད་ཕྲན་བུ་བྱུང་བ་གདན་ས་ཝེ་ཊི་ཀན་གྱིས་གསལ་བསྒྲགས་གནང་གིས། འཇར་མ་ནི་རུ་གཞུང་གསར་པ་གདམ་རྒྱུའི་འོས་བསྡུའི་གྲ་སྒྲིག་གནང་བཞིན་པ་རེད་འདུག་གོང་ཞུས་ཀྱི་གསར་འགྱུར་ཚོའི་ཞིབ་ཕྲ་རྒྱས་པ་དང་གཟའ་འཁོར་འདིའི་བོད་ཀྱི་གསར་འགྱུར་སོགས་སྤྱན་སྒྲོན་ཞུ་རྒྱུའི་གོང་ལ། ཕྱག་ཚོད་འདིའི་གསར་འགྱུར་གཞན་གྱི་སྙིང་བསྡུས་ཁག་ཅིག་སྤྱན་སྒྲོན་ཞུ་རྒྱུར། ཨ་རིའི་སྲིད་འཛིན་ཊམ་གྱིས་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་འོས་བསྡུ་མེད་པའི་སྲིད་དབང་སྒེར་འཛིན་པ་ཞེས་བོད་ནང་ནས་ཛེ་ལན་སི་ཀིས་མགྱོགས་ཙམ་ཅིག་བྱས་ན་ཡག་ག་ཡོད་རེད་མ་གཏོགས་ཁོང་ལ་རྒྱལ་ཁབ་ཅིག་གིས་ལྷག་མ་རེད་ཞེས་གཟའ་ལྷག་པར་ཉེན་བརྡ་ཞིག་གནང་སོང་། དེ་ལྟར་ནི་སྲིད་འཛིན་ཊམ་གྱི་བཀའ་མོལ་ཞིག་གི་ཤུགས་ལ་ཡུ་ཀེ་རེན་ལ་ཨུ་རུ་སུའི་བཙན་འཛུལ་བྱུང་བ་དེ་ནི་ཡུ་ཀེ་རེན་གྱིས་བཟོས་པ་ལྟ་བུ་གསུངས་པའི་གོ་བ་ལེན་སྟངས་ཤིག་བྱུང་བའི་མཇུག་ཞིག་ལ་གཟའ་ལྷག་པར་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་བཀའ་མོལ་གྱི་ནང་དུ། ཨ་རིའི་སྲིད་འཛིན་ཊམ་ནི་ཨུ་རུ་སུའི་འཁྱོག་བཤད་དང་ལོག་བཤད་ཀྱི་ནང་ལ་ཚུད་པ་གསུངས་པ་ཞིག་བྱུང་བའི་ཆུ་ཚོད་ཁ་ཤས་ཅིག་གི་རྗེས་ལ་དེ་ཉིན་རང་སྲིད་འཛིན་ཊམ་གྱིས་སྤྱི་ཚོགས་དྲ་རྒྱ་Truth Social སྟེང་ལ་དེ་ལྟར་གསུངས་བཞག་སྲིད་འཛིན་ཛེ་ལན་སི་ཀི་གིས་ལས་ཡུན་དང་པོ་འཁྱུར་ནས་ལོ་གཅིག་འགྲོ་གྲབས་ཡོད་པ་དང་། ད་ལྟ་དམག་འཐབ་ཀྱི་དུས་ལ་ཡུ་ཀེ་རེན་དུ་འོས་བསྡུ་གནང་རྒྱུ་ནི་དངོས་ཤུགས་བརྒྱུད་གསུམ་ནས་ཡུ་ཀེ་རེན་གྱི་སོ་སོའི་བདེ་འཇགས་སོགས་ལ་ཉེན་ཁ་ཅན་ལ་བརྩིས་ཁར། ཨུ་རུ་སུ་དང་ཨ་རིས་ཡུ་ཀེ་རེན་དུ་རྒྱལ་ཡོངས་འོས་བསྡུ་འཚོགས་དགོས་པའི་དགོངས་འཆར་འདྲ་མཚུངས་ཤིག་བསྟན་བཞིན་པའི་སྐབས་རེད་འདུག་དེ་ཉིན་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་སྨྲས་པ་ཞིག་ལ། ཡུ་ཀེ་རེན་གྱི་རྙོག་དྲ་ཐེ་བའི་གནད་དོན་མང་པོ་ཞིག་སེལ་རྒྱུའི་སྔོན་ལ་ཨ་རི་དང་ཨུ་རུ་སུའི་བར་ལ་ཡིད་ཆེས་བློས་འགེལ་ཆེ་རུ་མ་བཏང་བ་ལ་སེལ་ཐབས་བྲལ་བ་ཞིག་བརྗོད་བཞག་ཨ་རིའི་སྲིད་འཛིན་ཊམ་གྱིས་ཡུ་ཀེ་རེན་དང་ཨུ་རུ་སུའི་ཐད་ཀྱི་དམིགས་བསལ་དོན་གཅོད་ཁིད་ཁེ་ལོག་གཟའ་ལྷག་པར་ཡུ་ཀེ་རེན་དུ་ཕེབས་འབྱོར་ཟིན་པ་དང་། གཟའ་ཕུར་བུར་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་མཇལ་འཕྲད་གནང་གྲབས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་བོད་མིའི་བཙན་བྱོལ་གཞིས་ཆགས་ཧུན་སུར་རབ་རྒྱས་གླིང་ལ་གཞུང་འབྲེལ་འཚམས་གཟིགས་ལ་ཕེབས་ནས། ཧུན་སུར་རབ་རྒྱས་གླིང་གི་བོད་མི་སེར་སྐྱ་མི་མང་རྣམས་ལ་མཇལ་འཕྲད་དང་། བོད་དོན་གྱི་གནས་སྟངས་དང་ས་གནས་མི་མང་ཚོའི་བདེ་དོན་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་འཆར་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག་སྲིད་སྐྱོང་མཆོག་གིས་དཔལ་ལྡན་རྒྱུད་སྨད་གྲྭ་ཚང་དང་ས་གནས་མི་མང་གིས་གོང་ས་མཆོག་ལ་བརྟན་བཞུགས་ཕུལ་དུས་ཐད་ཀར་ཕེབས་གནང་ཡོད་པ་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལོ་ལྔའི་ལས་ཡུན་གྱི་སྐབས་སུ་བོད་མིའི་སྡོད་གནས་ཚང་མར་ཐེངས་མ་གཉིས་རེའི་འཚམས་གཟིགས་ལ་ཕེབས་རྒྱུའི་ཞལ་བཞེས་གནང་ཡོད་པ་ལྟར། ད་ལམ་ཧུན་སུར་དང་སྦེལ་ཀོབ་གཉིས་ལ་གཞུང་འབྲེལ་འཚམས་གཟིགས་ཐེངས་མ་གཉིས་པ་དེ་གནང་འདུག་ན་ནིང་གི་ཕྱི་ཟླ་10པའི་ནང་ལ་ཨི་ཟི་རེལ་གྱི་ས་ཐོག་ནས་ཧ་མཱ་སི་གིས་བཙན་ཁྲིད་བྱས་པའི་མི་རྣམས་ཀྱི་ལོ་ཆུང་ཤོས་ཚོའི་ཕུང་པོ། གཟའ་ཕུར་བུར་ཧ་མཱ་སི་གིས་ཨི་ཟི་རེལ་ལ་རྩིས་སྤྲད་གྲབས་ཡོད་པ་རེད་འདུག་དེ་དག་གི་ནང་ལ་ཟླ་བ་9ཡིན་དུས་བཙན་ཁྲིད་བྱུང་བའི་དམར་འབྱར་གཅིག་དང་། ལོ་4ཡིན་དུས་བཙན་ཁྲིད་བྱུང་བའི་བུ་ཆུང་གཅིག་དང་། ཁོ་གཉིས་ཀྱི་མ་དང་། ཡང་གསར་འགོད་པ་དགུང་ལོ་80གྱ་གྲངས་ཡིན་མཁན་གཅིག་བཅས་ཀྱི་ཕུང་པོ་རྩིས་སྤྲོད་རྩིས་ལེན་བྱ་འཆར་ཡོད་པ་དང་། གཟའ་སྤེན་པར་ཧ་མཱ་སི་གིས་མི་གསོན་པོ་དྲུག་ཙམ་ཨི་ཟི་རེལ་ལ་རྩིས་སྤྲད་འཆར་ཡོད་པ་སོགས་ཀྱི་གནས་ཚུལ་འདུག་རིང་མིན་ཨི་ཟི་རེལ་དང་ཧ་མཱ་སི་བར་གྱི་མེ་འཕེན་མཚམས་འཇོག་དེ་ཚན་པ་གཉིས་པའི་གྲོས་འགྲིག་གནང་རན་གྲབས་ཡོད་པ་རེད། གཟའ་ལྷག་པའི་དགོང་དྲོར་སྲིད་འཛིན་ཊམ་གྱིས་ཨ་རིའི་གྲོང་ཁྱེར་མི་ཨ་མིར་སའུ་ཏི་ཨ་རེ་བྷི་ཡའི་གཞུང་གིས་སྦྱིན་བདག་བྱས་པའི་མ་འཛུགས་ཀྱི་ཚོགས་འདུ་ཞིག་ལ་ཕེབས་ཡོད་པ་དང་། ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་སྲིད་འཛིན་ཊམ་ལ་གྲོས་མོལ་ཞུ་བར་ཕན་འདོད་ཡོད་ན་ཕེབས་ཆོག་པ་ཞིག་གསུངས་སོང་། ཡང་སའུ་ཏི་ཨ་རེ་བྷི་ཡར་ཨ་རི་དང་ཨུ་རུ་སུའི་ཚོགས་འདུ་དེར་སྲིད་འཛིན་ཊམ་གྱིས་བསྔགས་བརྗོད་གནང་པའི་གནས་ཚུལ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཊ་ཕ་ཝེལ་གྱིས་བཀོད་པའི་གནས་ཚུལ་ནོར་བུ་བསམ་འཕེལ་ལགས་ཀྱིས་ཕབ་སྒྱུར་དང་ངོ་སྤྲོད་གནང་གི་ཡོད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སའུ་ཏི་ཨ་རེ་བྷི་ཡའི་རྒྱལ་ས་རི་ཡད་དུ་ཡུ་ཀེ་རེན་གྱི་ནང་ལ་གདུག་རྩུབ་ཆེ་བའི་དམག་འཁྲུག་དེ་མཇུག་བསྡོམས་བྱ་རྒྱུར་དམིགས་པའི་གྲོས་མོལ་གྱི་མདུན་ལྕོག་འདིའི་སྟེང་དུ་ཨ་མི་རི་ཀ་དང་ར་ཤི་ཡའི་གཞུང་འབྲེལ་མི་སྣ་ཁག་ལྷན་འཛོམས་གནང་སྟེ། ཡུ་ཀེ་རེན་གྱི་མ་འོངས་གནས་སྟངས་ཐག་གཅོད་བྱེད་རྒྱུར་གྲོས་མོལ་གནང་ཡོད་ཀྱང་། གྲོས་མོལ་འདི་དག་གི་ནང་ལ་ཡུ་ཀེ་རེན་མཉམ་ཞུགས་བྱེད་རྒྱུའི་གོ་སྐབས་སྤྲད་མེད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་ཡིས་གྲོས་མོལ་འདི་དག་གི་ནང་ལ་ཕྱོགས་གཉིས་ཀྱིས་གཞུང་ཚབ་ཁང་གི་ལས་བྱེད་བསྐོ་གཞག་དང་ཞི་བདེའི་གྲོས་མོལ་ཁག་གི་ཆེད་དུ་མཐོ་རིམ་མི་སྣའི་ཚོགས་ཆུང་ཞིག་གསར་འཛུགས་བྱ་རྒྱུ་སོགས་ཀྱི་ཐོག་ལ་སྤྱི་ཡོངས་ཀྱི་ཆ་ནས་མོས་མཐུན་བྱུང་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་སྲིད་འཛིན་ཌོ་ནལ་ཊམ་གྱིས་སྐུ་སྒེར་གྱི་བཞུགས་གནས་མ་ར་ལ་གོ་ནས་གོང་ཞུས་གྲོས་མོལ་འདི་དག་གི་ཐོག་ལ་རེ་གཞི་བཟང་པོ་གནང་གི་ཡོད་ཅེས་གསུངས་ཏེ། གྲོས་མོལ་འདི་དག་གི་ནང་ལ་ཡུ་ཀེ་རེན་མགྲོན་འབོད་མ་བྱས་པའི་སྐྱོན་བརྗོད་དེ་དག་ལ་ལན་འདེབས་གནང་གི་ཡོད་པ་རེད། I think I have the power to end this war. ངའི་བསམ་ཚུལ་བྱས་ན་ངས་དམག་འཁྲུག་འདི་མཇུག་བསྡོམས་བྱེད་ཐུབ་ཀྱི་རེད། གྲོས་མོལ་འདི་དག་ཡག་པོ་བྱུང་བཞིན་པ་རེད། ཡིན་ན་ཡང་དེ་རིང་ངས་གོ་ཐོས་ལ་ཁོང་ཚོས་ང་ཚོ་མགྲོན་འབོད་བྱས་མ་བྱུང་ཞེས་བརྗོད་ཀྱི་ཡོད་རེད། ཁྱེད་རང་ཚོ་ལོ་གསུམ་གྱི་རིང་ལ་དེར་ཡོད་རེད། ཁྱེད་ཚོས་ལོ་གསུམ་གྱི་ནང་ལ་ཐག་གཅོད་བྱེད་དགོས་པ་རེད། ཁྱེད་ཚོས་ཐོག་མ་ནས་དམག་འཁྲུག་འདི་འགོ་འཛུགས་བྱེད་རྒྱུ་ཡོད་མ་རེད། ཁྱེད་ཚོས་གྲོས་མཐུན་ཞིག་བཞག་ཟིན་པ་རེད། དེ་བཞིན་སྲིད་འཛིན་ཌོ་ནལ་ཊམ་གྱིས་དམག་འཁྲུག་འདི་འགོ་ཚུགས་པའི་སྐབས་སུ་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ལ་ མང་ཚོགས་ཀྱི་རྒྱབ་སྐྱོར་དེ་ནི་ནམ་མཁར་ཐུག་པའི་མཐོ་ཚད་ཞིག་ཏུ་སླེབས་ཡོད་པ་ནས་ད་ཆ་མར་ལྷུང་ཡོད་རེད་ཅེས་གསུངས་ནས་གྲོས་མོལ་བྱེད་རྒྱུའི་ཆ་རྐྱེན་གཞན་ཞིག་བཏོན་གནང་ཡོད་པ་རེད། When they want a seat at the table, you ཁོང་ཚོས་གྲོས་མོལ་གྱི་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན་ཞེས་བརྗོད་ཀྱི་ཡོད་ན། ཡུཀ་རེན་གྱི་མི་མང་ཚོས་ཀྱང་ང་ཚོས་འོས་བསྡུ་ཞིག་བྱས་ནས་དུས་ཡུན་རིང་པོ་ཕྱིན་སོང་ཞེས་བརྗོད་ཀྱི་མ་རེད་པས། དེ་ནི་ར་ཤི་ཡའི་བསམ་ཚུལ་མ་རེད། ང་དང་རྒྱལ་ཁབ་གཞན་མང་པོ་ནས་བསམ་ཚུལ་བྱུང་བཞིན་པ་རེད། དེའི་བར་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཊར་ཀིའི་རྒྱལ་ས་ཨང་ཁ་ར་རུ། ཡུ་རོབ་མནའ་འབྲེལ་དང་ཊར་ཀི་ལྟ་བུ་ཐེ་བའི་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་དུ་གྲོས་མོལ་ཚང་མའི་ནང་ལ་ཡུཀ་རེན་མཉམ་ཞུགས་བྱེད་དགོས་པའི་རེ་སྐུལ་གནང་ཡོད་པ་རེད། Я переконаний, для України ངའི་བསམ་ཚུལ་བྱས་ན་ར་ཤི་ཡའི་བཙན་འཛུལ་འདི་ཡིས་གནོད་སྐྱོན་དོ་ཕོག་བྱུང་བའི་འབྲེལ་ཡོད་རྒྱལ་ཁབ་གལ་ཆེ་ཁག་གི་རྒྱབ་ཏུ་མ་ཡིན་པར་ང་ཚོས་མཉམ་ཞུགས་བྱས་པའི་བརྒྱུད་ནས་དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུའི་གྲོས་མོལ་བྱེད་རྒྱུ་དེ་ནི་ཡུཀ་རེན་དང་ང་ཚོའི་མངའ་ཁུལ་འདི་དང་ཡུ་རོབ་བཅས་ཀྱི་ཆེད་དུ་གལ་གནད་ཧ་ཅང་ཆེན་པོ་རེད། འོན་ཀྱང་ར་ཤི་ཡའི་ཕྱི་སྲིད་བློན་ཆེན་གྱིས་གྲོས་མོལ་དེ་གཞི་རྒྱ་ཆེ་རུ་གཏོང་རྒྱུའི་བསམ་ཚུལ་འདི་ལ་མོས་མཐུན་གནང་གི་མེད་པ་རེད། То есть философия у европейцев. ཡུ་རོབ་ཀྱི་སྲིད་དོན་གྱི་ལྟ་བ་དེ་ལམ་ལྷོང་བྱུང་ཡོད་མ་རེད། དེ་འདྲ་ཡིན་ཙང་ཁོང་ཚོས་གྲོས་མོལ་གྱི་ནང་ལ་ག་རེ་བྱེད་ཐུབ་ཀྱི་རེད། གལ་སྲིད་ཁོང་ཚོས་དམག་འཁྲུག་འདི་བར་མཚམས་འཇོག་རྒྱུའི་ཚུལ་དུ་དམག་འཁྲུག་འདི་ཤུགས་ཆེ་རུ་གཏོང་རྒྱུའི་ངན་ཇུས་ཅིག་བཤམས་པ་ཡིན་ན། དེ་ནི་ཁོང་ཚོའི་རང་བཞིན་གྱི་གཤིས་ཀ་ཅིག་ཡིན་ཙང་ང་ཚོས་ཁོང་ཚོ་མགྲོན་འབོད་བྱེད་དགོས་དོན་ཡོད་མ་རེད། ཡུཀ་རེན་དང་ར་ཤི་ཡའི་དབར་ལ་འགལ་ཟླ་ཆེན་པོ་ཡོད་པའི་རྐྱེན་གྱིས་སྲིད་དོན་ཉམས་ཞིབ་པ་ཁག་གིས་ར་ཤི་ཡའི་བསམ་ཚུལ་དེ་ལ་རྒྱུ་མཚན་ཕྲན་བུ་ཞིག་ཡོད་པ་མཐོང་གི་ཡོད་པ་རེད། There's a little bit of overwroughtness about how the Ukrainians are being cut out from གྲོས་མོལ་འདི་དག་གི་ནང་ལ་ཡུཀ་རེན་མགྲོན་འབོད་མ་བྱས་པ་འདིའི་ཐད་ལ་རྒྱུ་མཚན་དང་གནས་སྟངས་ཇི་ཡིན་འདི་ད་ལྟ་ཁ་གསལ་ཡོད་མ་རེད། ཡིན་ན་ཡང་དམག་འཁྲུག་འདིའི་ཁ་གཏད་ཕྱོགས་གཉིས་ཀྱི་དབར་ལ་འགལ་ཟླ་ཆེན་པོ་ཡོད་བཞིན་པར་གཞིགས་ན། བགྲོད་ལམ་གཉིས་ཀྱི་ཕྱི་འབྲེལ་ཐབས་ཇུས་དེ་ལ་ཁེ་ཕན་ཡོད་པ་ཞིག་ཡིན་སྲིད་པ་རེད། Necessarily terrible, considering how far apart the sides actually are. སྲིད་འཛིན་ཌོ་ནལ་ཊམ་གྱིས་ཁོང་རང་གི་ཆ་རྐྱེན་འགའ་ཞིག་ཡོངས་གྲགས་སུ་གླེང་སློང་གནང་ཡོད་ཀྱང་ཉམས་ཞིབ་པ་འགའ་ཞིག་གིས་དགག་བྱ་གནང་གི་ཡོད་པ་རེད། The one criticism that I would levy at the Trump administration ངས་སྲིད་འཛིན་ཊམ་གྱི་གཞུང་ལ་སྐྱོན་བརྗོད་བྱ་རྒྱུ་གཅིག་ནི། ཡུཀ་རེན་གྱི་ས་ཐོག་ཏུ་ཨ་མི་རི་ཀའི་དམག་མི་གཏོང་རྒྱུ་མིན་པ་དང་ཡུཀ་རེན་གྱིས་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ནེ་ཊོ་གི་ནང་ལ་འཛུལ་ཞུགས་བྱ་རྒྱུ་མིན་པ་སོགས་གསུངས་ནས། ར་ཤི་ཡ་དང་གྲོས་མོལ་མ་བྱས་པའི་སྔོན་ནས་བློས་གཏོང་མང་པོ་ཞིག་བྱས་པ་དེ་རེད། གང་ལགས་ཟེར་ན་དམག་འཁྲུག་མཚམས་འཇོག་བྱེད་རྒྱུར་ང་ཚོ་ལ་གྲོས་མཐུན་ཞིག་དགོས་ཀྱི་ཡོད་རེད། To stop the killing. མཐའ་དོན་དུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཨོ་ཡིས་གྲོས་མོལ་འདི་དག་མུ་མཐུད་གནང་རྒྱུ་ཡིན་ཞེས་གསུངས་ཡོད་ཀྱང་། གྲོས་མོལ་རྗེས་མ་དེའི་ནང་ལ་ཡུཀ་རེན་མཉམ་ཞུགས་བྱ་རྒྱུ་ཡིན་མིན་གྱི་ཐད་ལ་ཁ་གསལ་ཞིག་མེད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡེ་ཤུའི་བླ་ཆེན་ཕོབ་ཧྥ་རན་སིས་མཆོག་གི་སྐུ་ཁམས་ཀྱི་གསར་འགྱུར་གསར་ཤོས་བསམ་ཟུར་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་སྐུ་ཁམས་གསལ་ཐང་མ་བྱུང་བར་བརྟེན་ནས་ཉེ་དུས་ཚེས་14ཉིན་སྨན་བཅོས་སུ་ཕེབས་དགོས་པ་བྱུང་ནས་སྐུ་གཟུགས་ལ་བརྟག་དཔྱད་བྱས་པའི་རྗེས། བླ་ཆེན་མཆོག་ནི་གློ་བའི་ནང་གཉན་ཚད་ཕོག་ཡོད་པ་ཤེས་རྟོགས་བྱུང་ནས་སྨན་བཅོས་གནང་བཞིན་ཡོད་པར་བརྟེན། རེས་གཟའ་ལྷག་པ་ཉིན་སློབ་ཕྲུག་ཐེ་བའི་མི་མང་པོ་བླ་ཆེན་མཆོག་གི་བཞུགས་གནས་ཡོད་སར་ཡོང་ནས་སྐུ་སྐྱིད་གསལ་ཐང་མྱུར་དུ་ཡོང་བའི་སྨོན་ལམ་འདོན་པ་སོགས་བྱེད་ཀྱི་ཡོད་འདུག། Qui teniamo tanto, è una persona che non è solo il capo della nostra chiesa, è una persona བླ་ཆེན་མཆོག་ནི་ང་ཚོར་སེམས་ཁུར་ཧ་ཅང་གི་ཆེན་པོ་གནང་མཁན་ཞིག་ཡིན་པར་བརྟེན་ནས། སྐུ་ཁམས་དྲག་སྐྱེད་མྱུར་དུ་ཡོང་རྒྱུའི་སྨོན་ལམ་འདོན་དུ་ཡོང་རྒྱུའི་ཐག་གཅོད་བྱས་པ་ཡིན། གང་ཡིན་ཞེ་ན་ཁོང་ནི་གུས་བརྩི་ཧ་ཅང་གི་ཆེན་པོ་ཞུ་ཡུལ་ཞིག་རེད། Fermati davanti la statua di Giovanni Paolo II perché ང་ཚོས་སློབ་ཕྲུག་དེ་དག་གི་མཉམ་དུ་བླ་ཆེན་མཆོག་གི་སྐུ་འདྲའི་མདུན་དུ་སྨོན་ལམ་འདོན་རྒྱུའི་ཐག་གཅོད་བྱས་པ་ཡིན། བླ་ཆེན་མཆོག་སྨན་ཁང་ལ་བཞུགས་དགོས་པ་བྱུང་བར་བརྟེན་ནས། བཞུགས་གནས་ཀྱི་ཉེ་འཁྲིས་སུ། གནས་ཚུལ་འགོད་མཁན་འཛམ་གླིང་ཕྱོགས་མཐའ་ཡོངས་ཀྱི་གསར་འགོད་པ་ཁག་སླེབས་བཞིན་ཡོད་འདུག། གདན་ས་ཝེ་ཏི་ཀན་གྱི་སྔོན་ཙམ་ལ་བླ་ཆེན་མཆོག་ལ་ཕོ་ལི་མེག་རོ་པི་ཡ་ནད་འགོས་ལུགས་བརྗོད་ཡོད་ཀྱང་། རྗེས་སུ་གློ་བའི་ནང་གཉན་ཚད་ཕོག་པ་ཤེས་རྟོགས་བྱུང་ནས་སྨན་བཅོས་གནང་བཞིན་ཡོད་པ་དང་། དེ་ཡང་མིང་འདོན་གནང་འདོད་མེད་པའི་ཝེ་ཏི་ཀན་གྱི་མི་སྣ་ཞིག་གིས། བླ་ཆེན་མཆོག་བརྗེ་པོ་གཏོང་གནང་རྒྱུར་སྐུ་ངལ་གང་ཡང་མེད་པར་གནས་བཞིན་ཡོད་རེད་ཅེས་བརྗོད་ཡོད་འདུག། བླ་ཆེན་ཕོབ་ཧྥ་རན་སིས་མཆོག་གི་སྐུ་ཁམས་ཀྱི་ཐད་ལ་གནས་ཚུལ་སྣོན་པའི་བཀའ་འདྲི་ཞུ་རྒྱུ་དེ་རྒྱལ་མཚན་ཚེ་རིང་ལགས་ཕེབས་ཡོད། རྒྱལ་མཚན་ལགས། ད་ད་ལྟ་ཡེ་ཤུ་གནམ་བདག་ཆོས་ལུགས་ཁེ་ཐོ་ལིག་བླ་ཆེན་ཕོབ་ཀྱི་ད་རྗེས་འཇུག་པ་ཐེར་འབུམ་བརྒལ་ཡོད་རེད། ཁོ་རང་ཚོས་ ག་འདྲས་གནང་གི་འདུག་གས། ད་གསར་འགྱུར་བརྒྱུད་ལམ་ཁག་ལ་དེ་རིང་གནས་ཚུལ་དུ་ཐོན་མ་ལྟ་དུས་ཙམ་པ་ཡང་ནི་ད་ཅིག་ཁ་ཐོ་ལིག་ཆོས་ད་ཉམས་ལེན་བྱེད་མཁན་གྱི་ད་སྤྱི་ཚོགས་ནང་ལ་ཡང་ད་ཅིག་བླ་ཆེན་མཆོག་གི་སྐུ་གཟུགས་དེ་ལ་ཡང་ཅིག་བློ་འཚབ་ཧ་ཅང་གི་ཆེན་པོ་བྱེད་དགོས་པ་ཆགས་བྱས། ད་ཅིག་ད་ཡེ་ཤུ་ལྷ་ཁང་ཁག་ནང་ལ་ཡང་ཅིག་ད་བླ་ཆེན་མཆོག་གི་སྐུ་ཁམས་མགྱོགས་ནས་མྱུར་དུ་ད་དྭངས་སྐྱེད་ཡོང་ཡག་ཆེད་དུ་ཡང་ནི་ཅིག་ཞལ་འདོན་འདོན་ཡག་ཡིན་ནའི་རེད། ད་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་བྱེད་ཡག་ནི་འདི་འདྲ་ཅིག་མང་པོ་ཞེ་པོ་བྱེད་ཀྱི་འདུག་ལྷག་པར་དུ་ཨ་ནི་འདི་བླ་ཆེན་པོབ་མཆོག་འཁྲུངས་ཡུལ་ད་གང་ཅི་ལྷོ་ཨ་མི་རི་ཀའི་གི་རྒྱལ་ཁབ་ད་ཨར་ཇེན་ཊི་ན་ནང་ལ་ཡང་ཞེ་པོ་ཅིག་རྒྱ་ཆེན་པོ་བྱེད་ཀྱི་ཡོད་པ་འདྲ། ད་དེ་བླ་ཆེན་འཁྲུངས་ཡུལ་ཕ་གི་རེད། རྩ་བ་ཅིག་ལུང་པ་འདི་ཨར་ཇེན་ཊི་ན་ཟེར་འདི་མང་ཆེ་ད་གང་ཅི་ཁ་ཐོ་ལིག་ཆོས་བྱེད་མཁན་རེད་འདུག་བྱས་ཙང་བླ་ཆེན་མཆོག་ཏུ་ཞེ་པོ་ཅིག་ད་ང་ཚོའི་རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་ཞེ་པོ་ཅིག་བྱས་ཞེ་པོ་ཅིག་དད་པ་ཆེ་བ་བྱེད་ཀྱི་ཡོད་པ་འདྲ། ད་ཅིག་རྩ་བའི་ཅིག་ད་པོབ་ཧྥ་རན་སིས་མཆོག་ད་དགུང་ལོ་ལས་ན་88ལ་ཕེབས་ཡོད་རེད། 88ལ་ཕེབས་པའི་སྐབས་དེ་ཡང་ཨ་ནི་ད་ཁོ་རང་གི་ད་རེས་ཅིག་གློ་གཉིས་ཀ་ལ་ཡང་ཚ་བ་རྒྱས་བྱས་གློ་གཉིས་ཀ་སྐྲངས། ཨ་ནི་མ་བདེ་བ་ཆགས། དེ་འདྲ་ཅིག་ཆགས་པའི་སྒང་ལ་ཡང་ཨ་ནི་ད་ཅིག་བློ་འཚབ་ཆེན་པོ་ཞེ་པོ་ཅིག་བྱེད་དགོས། ད་དཔེར་ན་ཅིག་གི་ནད་དེའི་རྐྱེན་པས་ད་གོང་མཐོ་པོ་ཞིག་བྱས་ར། གོང་མཐོ་པོ་བྱས་དེའི་སྒང་དེ་ཡང་ཨ་ནི་ན་ཚ་གཞན་དེ་ཡོད་ས་རེད། ད་གང་ཅི་གློ་བའི་ནད་ན་ཚ་གཞན་དག་དེ་ཡོད་ས་རེད། བྱས་ཙང་དེ་འདྲའི་གི་རྐྱེན་བྱས་བྱས་ཡང་ཅིག་གི་སྐུ་སྲོག་ལ་ཡང་ཅིག་ཉེན་ཁ་ཆགས་མི་ང་བསམ་ས་དེ་འདྲའི་གི་བློ་འཚབ་བྱེད་དགོས་དེ་ཆགས་ཡོད་འདྲ། ད་ཡིན་ན་ཅིག་གནས་ཚུལ་གསར་ཤོས་དུ་བ་ལྟ་ཙམ་པ་ཅིག་ད་རེས་ཀྱི་ད་སྨན་བཅོས་དེ་ཅིག་མི་དྲག་སྐྱེད་ཡག་པོ་ཡོང་གི་ཡོད་ས་རེད་ལགས། ཨ་ནི་དེ་རིང་གདན་ས་དེ་རིང་ཟེར་ནས་ད་གཟའ་ལྷག་པའི་ཉིན་ཀ་གདན་ས་ཝ་ཊི་ཀན་གྱི་གསལ་བསྒྲགས་གནང་ཡ་ཅིག་ལ་ཨ་ནི་བླ་ཆེན་མཆོག་གི་སྐུ་གཟུགས་ལ་དྲག་སྐྱེད་ཕྲན་བུ་ཅིག་བྱུང་ཤག་གསལ་བསྒྲགས་གནང་སོང་ང་། ཨ་ནི་དེ་དང་དེ་རིང་ཨི་ཊ་ལི་གི་སྲིད་བློན་ཇོར་ཇི་མེ་ལོ་ནི་མཇལ་འཕྲད་ལ་ཕེབས་རེད། རེད་ཤག་ད་རེས་ཨ་ནི་ཨི་ཊ་ལི་གི་དེ་སྲིད་བློན་ལྕམ་ཨ་ནི་དེའི་སྨན་ཁང་ལ་ཡ་ཨ་ནི་བླ་ཆེན་པོབ་མཆོག་མཇལ་ཁ་ཕེབས། ཨ་ནི་ཁོ་རང་གིས་ད་ད་རེས་ཨ་ནི་ཁྱེད་རང་གི་ཨ་ནི་སྐུ་གཟུགས་དེ་དྲག་སྐྱེད་ཡག་པོ་ཡོང་དེ་ང་ཚོ་ཨི་ཊ་ལི་རྒྱལ་ཁབ་ཀྱི་ཚབ་བྱས་བྱས་ཨ་ནི་སྐུ་དྲག་སྐྱེད་ཡོད་ཅེས་འདི་འདྲ་གནང་བ་རེད། རྩ་བ་ཅིག་ཨ་ནི་ཡེ་ཤུ་བླ་ཆེན་པོབ་མཆོག་ད་ཁྱེད་རང་གིས་གསུང་ཡག་རེད། ད་འཛམ་བུ་གླིང་ནང་ལ་ཡ་ཁ་ཐོ་ལིག་ད་ཐེར་འབུམ་གཅིག་ད་ཨ་ནི་ད་མང་པོ་ཞེ་པོ་ཅིག་ཡོད་ར། དུང་ཕྱུར་དེ་ཚོའི་གི་ད་དཔོན་པོ་དེ་ད་བླ་ཆེན་གཙོ་ཆེ་བོ་ར། དེ་ཆགས་དུས་ཙམ་པ་ཡ་ཨ་ནི་ད་མི་གང་ག་ཅིག་དེ་ཁ་ཐོ་ལིག་ཟེར་ཙམ་པ་ད་ཅིག་ཡེ་ཤུ་གི་ཁ་ཐོ་ལིག་ཆོས་ཉམས་ལེན་བྱེད་མཁན་ཙམ་པ་ད་ཕྱི་རྒྱལ་ལུང་པ་ནང་ལ་ད་ཞེ་པོ་ཅིག་ཁྱབ་ཆེན་པོ་ར། ཨ་ཅིག་བླ་ཆེན་པོབ་དེ་ཁྱད་ཆོས་ཅིག་ག་རེ་འདུག་ཟེར་ན་ད་རེས་པོབ་དེ་ཡུ་རོབ་ཀྱི་དེ་པོབ་ནས་མིན་པའི་ད་བླ་ཆེན་པོབ་དང་པོ་ཆགས་ཤག་ལགས། ད་དུས་ཚོད་རྫོགས་སོང་གི་དགོངས་དག་ད་རྒྱལ་མཚན་ལགས་ཐུགས་རྗེ་གནང་། ལགས་སོ། ད་འཇར་མ་ནི་གཞུང་གསར་པ་གདམ་རྒྱུའི་འོས་བསྡུ་རིང་མིན་ཕྱི་ཟླ་2པའི་ཕྱི་ཚེས་23ཉིན་གནང་གྲབས་ཡོད་པའི་གནས་ཚུལ་འདི་གའི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རིཆ་ཝེལ་གྱིས་བསྐུར་བ་ཞིག་ཕུན་ཚོགས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཧར་མུད་ཁུ་ཐེར་ནི་ཤར་འཇར་མ་ནི་རུ་འཚར་ལོངས་བྱུང་བ་དང་འཇར་མ་ནི་བསྐྱར་དུ་གཅིག་སྒྲིལ་བྱུང་བའི་རྗེས་ལ་ཁོང་གིས་ཤིང་བཟོའི་ཚོང་ལས་བཙུགས་ཐུབ་ཡོད། ལོ་ངོ་བཅུ་ཕྲག་གི་རིང་ལ་ཁོང་གིས་ཡེ་ཤུའི་དམངས་གཙོ་ཚོགས་པར་འོས་འཕངས་པ་རེད། 2015ལོར་སྐབས་དེའི་འགོ་ཁྲིད་ཨན་གེ་ལ་མེར་ཀེལ་གྱིས་ཕྱི་མི་ས་ཡ་1ལྷག་ཡོང་དུ་བཅུག་པར་བརྟེན་ཁོང་གིས་ལངས་ཕྱོགས་འགྱུར་བ་བཏང་ནས་ཕྱི་མི་གནས་སྤོ་བར་སྡང་བའི་འཇར་མ་ནིའི་གཡས་ཐལ་ཚོགས་པ་AfDཚོགས་པའི་ཚོགས་མི་བྱས་ཡོད། Ich konnte es nicht verstehen. Für mich war das einfach nur ཡག་པོ་དང་ཡ་རབས་མེད་མཁན་ནི་ཤ་མདོག་ཏོག་ཙམ་སྨུག་པོ་ཡོད་མཁན་ཚོ་རེད། ང་ཚོས་གཞན་ལ་བསམ་ཤེས་ཏོག་ཙམ་བྱེད་དགོས་རེད། ཁོང་ཚོས་དེ་འདྲ་རྩ་བ་ནས་བྱེད་ཀྱི་མི་འདུག་ཅེས་བརྗོད་ཡོད་པ་རེད། Man soll auch ein bisschen Rücksicht nehmen und das tun die überhaupt nicht. གཡས་ཕྱོགས་ཚོགས་པ་Alternative for Germanyའམ་AfDའི་འོས་འཕེན་པ་ཚོས་ཕྱི་མི་གནས་སྤོ་བར་སྡང་སེམས་ཡོད་པ་དེར་མ་རྩ་བཙུགས་ཡོད། གཟའ་ཉི་མའི་འོས་བསྡུའི་སྔོན་གྱི་མི་མང་གི་བསམ་ཚུལ་ལྟར་ན་ཁོང་ཚོ་ནི་ཨང་གཉིས་པར་སླེབས་ཡོད་པ་རེད། Für was ich stehe, ist ངས་འགྲན་བསྡུར་ལ་ལངས་དགོས་དོན་ནི་ཁྲིམས་འགལ་གྱི་ཕྱི་མི་གནས་སྤོ་བ་བཀག་རྒྱུ་དེ་ཡིན་ཅེས་གསུངས་འདུག་ཉེ་ཆར་འཇར་མ་ནི་རུ་འཇིགས་སྐུལ་རིང་ལུགས་པའི་རྒོལ་རྡུང་ཐེངས་འགའ་ཤས་བཏང་པ་ནས་གསར་ཤོས་དེ་གཟའ་པ་སངས་ཉིན་བྱུང་བར་བརྟེན་ཕྱི་མི་གནས་སྤོ་བའི་སྐོར་བགྲོ་གླེང་ཤུགས་ཆེ་རུ་ཕྱིན་ཡོད་པ་རེད། AfDཚོགས་པར་སྲིད་འཛིན་ཁྲོམ་གྱི་མཐུན་གྲོགས་གྲགས་ཅན་ཌོ་ལར་ཐེར་འབུམ་མང་པོའི་བདག་པོ་ཨེ་ལོན་མཱ་སི་ཀི་རྒྱབ་སྐྱོར་ཐོབ་ཡོད་པ་རེད། འོན་ཀྱང་ཚོགས་པའི་སྤོམ་བཤད་གནང་སྟངས་ལ་འཇར་མ་ནིའི་མི་མང་པོའི་སྣང་བ་འགྲོ་གི་མེད་པ་དང་། AfDནི་རྒྱལ་ཁབ་ཀྱི་གསང་བའི་ལས་ཁུངས་ཁག་གིས་དོགས་ཡོད་ཐལ་སྤྱོད་པར་བརྩིས་ཏེ་དོ་སྣང་བྱེད་བཞིན་ཡོད་པ་རེད། འབར་ལིན་གཙོས་པའི་གྲོང་ཁྱེར་གཞན་ལ་གཡས་ཐལ་ཚོགས་པར་ངོ་རྒོལ་བྱས་ཡོད་པ་རེད། Ich empfinde es als མི་རིགས་དབྱེ་འབྱེད་དང་གཡས་ཐལ་ཚོགས་པའི་བཀའ་མོལ་གནང་སྟངས་དེ་རྒྱུན་ལྡན་ཆགས་མི་ཡོང་བསམ་ནས་རང་ཉིད་ལ་ཧ་ལས་པའི་སེམས་ཁྲལ་ཆེན་པོ་ཡོད་ཅེས་ངོ་རྒོལ་བརྗོད་འདུག་ཕྱི་མི་གནས་སྤོས་བྱ་རྒྱུ་ནི་འོས་བསྡུའི་གནད་དོན་ཆེན་པོ་ཆགས་ཡོད་རེད་ཅེས་དབྱེ་ཞིབ་པ་སེ་ར་ཝེག་ནར་གྱིས་བརྗོད་འདུག This is the number one issue that people are really looking at, and it's gonna འདི་ནི་གནད་དོན་ཨང་དང་པོ་ལ་བརྩིས་ནས་མི་མང་གི་འོས་ཤོག་སུ་ལ་འཕེན་མིན་དེ་ཐག་གཅོད་བྱེད་རྒྱུ་ཡིན་པ་རྣམ་པ་ཐོན་གྱི་འདུག་ཕལ་ཆེར་གནད་དོན་ཨང་གཉིས་པ་ནི་དཔལ་འབྱོར་གྱི་གནས་སྟངས་དེ་རེད། 2021ལོའི་འོས་བསྡུའི་སྐབས་དང་བསྡུར་ན་མི་མང་གི་རྒྱུན་ལྡན་འཚོ་བའི་འགྲོ་སོང་ལ་དཀའ་ངལ་ཆགས་བསྡད་ཡོད་རེད་ཅེས་བརྗོད་འདུག Than they were at the last election in 2021. དཔལ་འབྱོར་ཐད་ཐག་གཅོད་གནང་སྟངས་རྐྱེན་གྱིས་ཆབ་སྲིད་ཚོགས་པ་གསུམ་མནའ་འབྲེལ་གྱི་གཞུང་དེ་འབོག་ལུགས་པ་རེད། སྤྱི་ཚོགས་དམངས་གཙོ་ཚོགས་པ་ནས་ཡིན་པའི་ད་ལྟའི་འགོ་ཁྲིད་ཨོ་ལབ་ཤོལ་ཚ་གིས་གཞུང་གྲོན་མང་དུ་གཏོང་ནས་ཡུ་ཀེ་རེན་ལ་དམག་རོགས་གནང་འདོད་ཡོད་པ་རེད། འོན་ཀྱང་ཡེ་ཤུའི་དམངས་གཙོ་ཚོགས་པའི་འགོ་ཁྲིད་ཧྥི་རེ་ཌི་རིག་མེར་ཚ་གིས་རྒྱལ་ཁབ་ཀྱི་བུ་ལོན་ལེན་རྒྱུ་མང་དུ་གཏོང་རྒྱུ་མེད་རེད། Die Volkswirtschaft der Bundesrepublik Deutschland ist ཡུ་རོབ་མཉམ་འབྲེལ་ནང་འཇར་མ་ནི་སྤྱི་མཐུན་གྱི་དཔལ་འབྱོར་ནི་གྲལ་གཞུག་ལ་སླེབས་འདུག་ང་ཚོ་ནི་མཐའ་མར་ལུས་ཡོད། ཅེས་བརྗོད་འདུག་མེར་ཚ་གི་ཆབ་སྲིད་ཚོགས་པར་མི་མང་གི་རྒྱབ་སྐྱོར་ཚད་མཐོ་པོ་ཡོད། འོན་ཀྱང་གྲངས་མང་ཐོག་ནས་གཞུང་འཛིན་རྒྱུ་ཁག་པོ་ཆགས་རྒྱུ་ཡིན་པར་བརྟེན། གཡས་ཐལ་AfD་ཚོགས་པ་དང་མནའ་འབྲེལ་གྱི་གཞུང་བཙུགས་རྒྱུའི་སྐོར་གསུངས་ཡོད། ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་མུ་ནིག་གི་ཚོགས་ཆེན་སྟེང་ལ་མི་མང་གི་འབོད་སྒྲ་གནད་འགག་ཆགས་ཡོད་པ་དེ་ལ་མེར་ཚ་གིས་འཇར་མན་གྱི་འོས་བསྡུའི་ནང་ཝན་སི་གིས་ཐེ་བྱུས་གནང་སོང་ཅེས་སྐྱོན་འཛུགས་གནང་ཡོད་པ་རེད། ཧན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། བསོད་ནམས་དབྱངས་འཛོམས་ལགས་ཐུགས་རྗེ་གནང་། སི་རི་ཡ་རུ་མི་ལོ་14་ཙམ་གྱི་ནང་འཁྲུག་དེའི་རྗེས་ལ་རྒྱལ་ཁབ་དེའི་ཡུལ་མི་སུམ་ཆ་གཉིས་ཙམ་ལ་ས་འོག་གི་འབར་མདེལ་གྱི་ཉེན་ཁ་འཕྲད་ཡོད་པ་གནས་ཚུལ་ཡོད་པ་དང་། སི་རི་ཡའི་གནའ་གྲོང་ཞིག་གི་གནས་སྟངས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེ་ཐར་མར་ཌོག་གིས་བཏང་པ་ཞིག་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕབ་སྒྱུར་དང་ངོ་སྤྲོད་གནང་གི་ཡོད། འདི་ནི་གནའ་སྔ་མོ་རོམ་དང་ཨེ་ཤི་ཡའི་རྒྱལ་ཁམས་ཁག་འབྲེལ་མཐུད་བྱས་པའི་སི་རི་ཡའི་སྙན་གྲགས་ཅན་གྱི་གྲོང་ཁྱེར་རྙིང་པ་པལ་མི་རའི་གྱང་རོ་དེ་ཚོ་རེད། སི་རི་ཡའི་ནང་ལ་ནང་འཁྲུག་འགོ་མ་ཚུགས་གོང་དུ་འཛམ་གླིང་གི་ས་ཕྱོགས་གང་སའི་ཡུལ་སྐོར་སྤྲོ་འཆམ་པ་རྣམས་གྱང་རོ་འདིར་ལྟ་སྐོར་ལ་ཡོང་གི་ཡོད་ཀྱང་། དེང་སང་ས་གནས་འདིར་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་ཉུང་ཤས་ལས་མེད་པ་རེད། གྱང་རོ་འདི་ཚོའི་ཉེ་འཁྲིས་ཀྱི་དེང་རབས་ཀྱི་གྲོང་ཁྱེར་གསར་བ་པལ་མི་ར་ཁོ་རང་ཡང་དམག་འཁྲུག་གི་ནང་ལ་གཏོར་བཤིག་ཐེབས་པ་དང་། དེ་ཁུལ་དུ་ས་འོག་གི་འབར་རྫས་ཀྱིས་ཁྱབ་བསྡད་ཡོད་འདུག་མི་འདི་པལ་མི་རའི་གྲོང་ཁྱེར་གྱི་ས་འོག་གི་འབར་རྫས་མེད་པ་བཟོ་མཁན་འཕྲུལ་ལས་མཁས་པའི་རུ་ཁག་གི་མི་ཞིག་ཡིན་པ་དང་། ཁོང་གི་མིང་ལ་ཨ་བུ་ཧུ་སེན་ཟེར་བ་དང་། སི་རི་ཡའི་ནང་ལ་སླར་ཡང་ནང་འཁྲུག་ལངས་སྲིད་པའི་ཉེན་ཁ་ཡོད་པའི་རྐྱེན་གྱིས་ཁོང་གིས་རང་ཉིད་ཀྱི་མིང་དངོས་གནས་དེ་ཤོད་འདོད་བྱེད་ཀྱི་མེད་པ་རེད། كانوا ملغيين المناطق واللي كانوا يسكنوا فيها المناطق العسكرية. དེ་སྔོན་དམག་འཁྲུག་གི་སྐབས་ལ་ཤོག་ཁག་འདྲ་མིན་གྱི་དམག་མི་ཚོས་ལྐོག་སྦས་བྱས་པའི་ས་འོག་གི་འབར་རྫས་འདི་ཚོས་མི་དྲུག་གམ་བདུན་ལ་སྲོག་སྐྱོན་བྱུང་ཡོད་པ་དང་། ས་ཁུལ་འདི་ཚོ་ཡོངས་ལ་ས་འོག་གི་འབར་རྫས་ཀྱིས་ཁེངས་བསྡད་ཡོད་རེད། ང་ཚོས་སི་རི་ཡ་དང་ཨུ་རུ་སུ། ཨི་རན་གྱི་དམག་མིས་ལྐོག་སྦས་བྱས་པའི་ས་ཁུལ་འདི་ཚོའི་འབར་རྫས་དེ་ཚོ་འཚོལ་ཞིབ་བྱེད་ཀྱི་ཡོད། ཁ་ཆེའི་རྒྱལ་ཁམས་ཨའི་སིས་ཡིས་དེ་སྔོན་ཕྱི་ལོ་2015་ལོར་གནའ་སྔ་མོའི་རྩ་ཆེའི་དངོས་རིགས་མང་པོ་རྩ་གཏོར་བཏང་སྟེ་ས་ཁུལ་དེ་དབང་འཛིན་བྱས་ཡོད་པ་དང་། ཕྱིས་སུ་སྐབས་དེའི་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་སྲིད་གཞུང་གིས་པལ་མི་ར་གྲོང་ཁྱེར་དེ་བཙན་འཕྲོག་བྱས་ཡོད་རེད། ཡིན་ན་ཡང་དེ་དུས་གྲོང་ཁྱེར་དེ་ཕལ་ཆེར་གཏོར་བཤིག་ཐེབས་ཚར་ཡོད་རེད། ས་འོག་གི་འབར་རྫས་གཙང་མ་བཟོ་མཁན་ཚོས་བཤད་ཡ་བྱས་པ་ཡིན་ན། དམག་འཁྲུག་མཇུག་སྒྲིལ་བྱུང་བའི་རྗེས་ལ། གྲོང་མི་རྣམས་སོ་སོའི་དེ་སྔའི་ཁང་པར་ཕྱིར་ལོག་བྱེད་ཐབས་བྱས་འདུག་སྟེ། ཡིན་ན་ཡང་། ས་འོག་གི་འབར་རྫས་འཚོལ་ཞིབ་བྱེད་མཁན་འཕྲུལ་ལས་མཁས་པ་ཚོར་དེང་དུས་ཀྱི་དམིགས་བསལ་གྱི་འཕྲུལ་ཆས་ཡག་པོ་མེད་པའི་རྐྱེན་གྱིས། ས་འོག་གི་འབར་རྫས་ཚང་མ་འཚོལ་ཞིབ་བྱེད་ཐུབ་མེད་པས། འབར་རྫས་འབར་གས་བྱུང་བའི་གནས་ཚུལ་ཡང་སེ་ཡོང་གི་ཡོད།